ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་340་དེ་གཅིག་བཟོས་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་340་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་འདི་ད་ལྟ་མདང་དགོང་རང་ད་ལྟ་སྤྱི་ཟླ་4་པ་གི་ཚེས་25་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་དེར་2024་གི་དེར་ཨ་རི་གི་སྲིད་འཛིན་ནང་ལ་ཨ་ནི་འགོ་ནས་དེར་བྷའི་ཌེན་ལངས་ཀྱི་ཡིན་ལབ་མཁན་དེ་འདྲ་ཡི་གང་ལྟར་ད་གསལ་བསྒྲགས་གལ་ཆེ་བ་ཞེ་པོ་ཞིག་ག་ཚོད་མདང་དགོང་ད་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་ཕྱི་ད་ད་ལྟའི་ཆར་ཕེབས་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ག་འདྲ་ཕ་གི་ནང་ལ་ད་ང་ཚོ་ག་རེ་ཟེར་ན་དེ། དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གལ་ཆེ་བོ་ལབ་དགོས་རེད་ཡང་དེར་གི་ད་དེར་འགྱུར་བ་གསར་པ་རོ་ཡང་ཕ་གི་ནང་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་གོ་ཅིག་ཚིག་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆར་ཕེབས་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་པར་སླེབས་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་གྱི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟའི་ཆར་གང་ལྟར་བག་མུར་གྱི་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་གང་ལྟར་ཤུགས་ཆེ་ཞེ་པོ་ཞིག་གང་ལྟར་འཛིང་བསྡད་ཀྱི་རེད་བ། ཨ་ནི་དེའི་འཛིང་ཡས་དེ་གི་ནང་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ས་ཁུལ་བག་མུར་གྱི་ཤར་རེད་ལྷོ་རེད་བྱང་རེད་བ། འོ་དེ་ཚོ་མང་ཆེ་བ་ཞིག་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ད་གང་ལྟར་ཟ་ས་རེད་ཡིན་ན་ཡང་ན་ཁོ་ཚོས་གང་ལྟར་ཟིན་བསྡད་ཡོད་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ད་དེའི་གནས་སྟངས་དེའི་འོག་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་བག་མུར་གྱི་ནང་ལ་ཡོད་རྒྱུ་ད་ལྟ་ག་ད་ལྟ་ཡུཀ་རེན་གྱི་དམག་མི་ཁ་ཤས་ད་རུང་ཡང་ཕའི་ད་ག་ད་ས་ཆ་ཁ་ཤས་ཟིན་བསྡད་ཡོད་རེད་བ། འོ་ད་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཞིག་ད་ལྟའི་ཆར་འཕྲད་ཀྱི་འདུག་རེད་བ། ད་དཀའ་ངལ་ག་རེ་འཕྲད་ལབ་ན་ཨ་ནི་ད་ད་ལྟའི་ཆར་ག་ད་ཁོང་ཚོ་ཕྱི་ལོགས་ལ་བྲོས་འགྲོ་བ་ན་ག་ད་བྲོས་ས་མེད་པའི་དེ་འདྲའི་གནས་སྟངས་ད་འདུག་རེད་བ། ད་དེ་ཡང་བྲོས་ས་མེད་པའི་གནས་སྟངས་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་ཡིན་ནས་ཨ་ནི་ད་ཉིན་མོ་དང་མཚན་མོ་དབྱེ་བ་མེད་པ་ག་ད་ཁོང་ཚོ་ད་གཏོར་སྐྱོན་བཏང་གི་འདུག་ལ། ད་ག་ད་བམ་གཞུ་ཡས་ཡིན་ན་རེད་ཡང་མ་ནས་མེ་ཤུགས་འཕུར་མདའ་རེད་བ། ད་ག་ད་ད་ཉིན་དང་མཚན་མེད་པ་ཁོང་ཚོ་ད་གཏོར་སྐྱོན་བཏང་གི་འདུག་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་སྐབས་སུ་ཨ་ནི་ད་ད་ལྟའི་ཆར་གང་ལྟར་ས་ཁུལ་བག་མུར་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་དམག་མི་དེ་ཚོ་ད་ཕྱིར་འཐེན་ཡང་བྱེད་ས་མེད་པའི་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་འདུག་དེ་འདྲའི་ད་གང་ལྟར་ཡུཀ་རེན་གྱི་དམག་མི་ཕ་གི་ནང་ལ་ཡོད་རྒྱུ་དེ་འདྲའི་དམག་མི་དེ་ཚོ་བཤད་ཀྱི་ཡོད་རེད་བ། ད་དེ་ཡང་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་རྦད་དེ་ད་གང་ལྟར་ཁོང་ཚོ་མཐའ་མ་ལ་གང་ལྟར་ཚང་མ་བསད་ཡིན་ན་རེད་ཡང་མ་ཚང་མ་གང་ལྟར་ཕར་མགོ་བཏགས་སུ་ལ་དེ་འདྲ་ཞུ་ཡས་ཅིག་ཆེད་དུ་གང་ལྟར་དེ་འདྲའི་ཁོ་ཚོ་གི་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་ཟེར་བ། ད་དེ་ཡང་གང་ལྟར་ཁོང་ཚོ་གི་ངོས་ནས་ས་ཁུལ་བག་མུར་ཚང་མ་མཐའ་བསྐོར་བྱས་ཨ་ནི་དེའི་ནང་ལ་ཡོད་རྒྱུ་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཚོ་གང་ལྟར་ད་ཕྱིར་འཐེན་བྱེད་ཡས་སུ་ར་ཡིན་ན་ཡང་མ་གང་ལྟར་ཚེ་ཐར་བཏང་ཡས་སུ་ར་ཡིན་དེ་འདྲའི་གང་ལྟར་ད་འཆར་གཞི་ཅིག་རྩ་བ་ཉིད་ནས་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཅིག་བཏིང་གི་ཡོད་ས་མ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ས་ཁུལ་བག་མུར་ནང་ལ་འཛིང་འདི་ཉིད་དེར་ར་ཤི་ཡའི་དམག་མི་ཚོགས་པ་གཞན་ལ་སོགས་ཝེག་ནར་ཡོད་བ། ཨ་ནི་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་གི་ཡང་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲའི་ང་ཚོ་ག་རེ་ཟེར་འདི་རེད། ཁ་ལོ་ང་ཚོ་དམག་གི་བཙོན་པ་ལབ་མཁན་དེ་ང་ཚོ་དེ་འདྲ་གལ་ད་དེ་འདྲ་གི་བསྡུ་རུབ་བྱེད་ཀྱི་མེད་ཟེར། ད་དུང་ཞིག་ཁོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཡིན་གཅིག་སྐད་ཅིག་ང་ཚོ་ཡུཀ་རེན་གྱི་དམག་མི་ཅིག་ཟིན་རྗེས་ཨ་ནི་ཁོ་གང་ལྟར་ད་དེ་འདྲའི་དམག་ནང་ལ་ཟིན་རྒྱུ་དེ་འདྲའི་བཙོན་པ་བཟོ་འདྲ་ཅིག་གང་ལྟར་ངོས་འཛིན་བྱེད་ཀྱི་དེ་འདྲའི་གི་ད་གནས་སྟངས་ཅིག་གལ་མེད་ཟེར་བ། ད་རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་ཚང་མ་ད་ག་རང་ལ་བསད་ཀྱི་ད་ལྟ་དམག་ས་རང་ལ་ཚང་མ་ཏག་ཏག་བཟོས་ལབ་མཁན་དེ་འདྲའི་ཁོ་ཡི་ད་ཉེན་བརྡ་སོགས་སྡིགས་ར་སོགས་ཅིག་གང་ལྟར་ད་དེང་སང་ཉེ་ཆར་རང་ད་ཕལ་ཆེར་ཕྱི་ཟླ་4་པ་ཡི་ཚེས་ད་ལྟ་23་24་ཚོ་ནང་སྤྲད་རེད་བ། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ས་ཁུལ་བག་མུར་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་འདུག་རེད་བ། ད་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་དེ་ད་གང་ལྟར་ཕྱིར་འཐེན་ཡང་བྱེད་ས་མེད་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་འདུག་རེད་བ། ད་ཡིན་ན་དེའི་གི་གནས་སྟངས་དེ་གི་མཉམ་དུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ས་ཁུལ་བག་མུར་དེ་ཚང་མ་ད་རུང་ཡང་གང་ལྟར་ར་ཤི་ཡའི་ངོས་ནས་ཟ་ཐུབ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ད་ལྟ་གལ་ཐེ་ཡམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་དམིགས་བསལ་ཞིག་གལ་བཤད་མི་འདུག་བ། དེ་བཞིན་ད་དེ་མཉམ་དུ་དེ་ད་ག་རེ་ཟེར་དུས་ད་ལྟ་ང་ཚོ་དམག་ས་རང་དང་ད་དེ་འབྲེལ་བ་གི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ལབ་མཁན་དེ་རིགས་ས་ཁུལ་ཡོད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་འགྲེམས་སྟོན་ཁང་ལབ་དགོས་རེད། ད་དབྱིན་ཇི་སྐད་ཆ་ལ་མིའུ་ཟི་ཡམ་ལབ་རེད་བ། འོ་དེ་འདྲ་ཅིག་ལ་ཡང་མདང་དགོང་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཡང་དེ་འདྲའི་ང་ཚོ་ད་མི་མང་དཀྱུས་མ་བཟོ་འདྲ་ཡིན་ན་རེད། ཡང་མིན་ག་ད་ད་མི་མང་ཉེས་པ་མེད་རྒྱུ་དང་གཉིས་ཙམ་གྲོངས་འགྲོ་ཡོད་དེ་འདྲའི་ག་ད་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་དམིགས་སུ་བཀར་བྱས་གཏོར་སྐྱོན་བཏང་ཡ་དེ་ཡང་ད་ག་ད་རྦད་དེ་ དམག་སྒར་འདྲ་བོ་དང་ཨ་ནི་དམག་མི་ཙམ་མ་ཡིན་པ་ད་གང་ལྟར་མི་མང་དཀྱུས་མ་བསྡད་ས་དང་གང་ལྟར་མི་མང་ཉེས་པ་མེད་ས་བསྡད་ས་ལ་གང་གཏོར་སྐྱོན་བཏང་ཡ་དེ་འདྲ་ཡི་ད་གང་ལྟར་ཁ་སང་མ་བྱེད་སྟངས་བྱུང་བ། འོ་དེ་ད་རུང་ཡིན་ན་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ་ལབ་མཁན་དེ་གི་ད་ང་ཚོ་ཡི་ད་དེ་ཡི་ད་འགོ་ཁྲིད་མཐོ་ཤོས་འདྲ་བོ་དང་པོ་ད་སྐད་ཆ་གལ་ཆེ་བ་ཞིག་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྐང་བཙུགས་བྱས་ཨ་ནི་མི་མང་ཉེས་པ་མེད་ས་དང་ཡང་མིན་ན་མི་མང་ག་ལོ་དེ་འདྲའི་ད་དཀྱུས་མ་བསྡད་ས་དེ་འདྲ་གི་ད་གང་ལྟར་ད་ག་རེ་ཟེར་ང་ཚོ་ཡི་དེ་ས་ཁུལ་ཚོ་ནང་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་གི་འདུག་ལབ་མཁན་དེ་འདྲ་ཡང་གང་ལྟར་ཁྱབ་བསྒྲགས་བཟོ་འདྲ་ཅིག་མདང་དགོང་འདྲ་ཅིག་བྱས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་བར་དུ་ཨ་ནི་ད་ལྟ་ང་ཚོ་དམག་ས་གི་གནས་སྟངས་ལབ་དགོས་རེད། ཡང་མིན་ན་ད་ཕ་གི་ནང་ལ་གང་ལྟར་ཁོ་གཉིས་ཀྱི་འཛིང་ཡས་ཀྱི་གནས་སྟངས་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཅིག་ཨ་ནི་ད་ལྟ་ཨ་རི་ཕུད་པའི་ཨ་ནི་དབྱིན་ཇི་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་དབྱིན་ཇི་གི་ངོས་ནས་མཚོན་ཆ་བཏང་ཡས་ཡིན་ནའང་རེད། ཡང་མིན་ན་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་སོང་རེད། ད་གང་ཅི་གང་ཅིའི་ཐད་ནས་ཨ་ནི་དབྱིན་ཇི་གི་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དང་འཇར་མ་ནི་དེ་ཚོ་ཡི་གང་ལྟར་ཊེང་སོ་ར་བཏང་ཡ་ཡིན་པའི་སྐབས་སུ་ཨ་ནི་དབྱིན་ཇི་གི་ངོས་ནས་ཊེང་བཏང་རོགས། ད་ལྟ་ང་ཚོ་དབྱིན་ཇི་གི་ཟེར་རྒྱུ་ཊེང་ད་ལྟ་ཊེང་ད་ལྟ་ཅེ་ལེན་ཇར་2་ལབ་མཁན་དེ་འདྲ་གི་ཊེང་ཅིག་བཏང་ཡིན་པ། འོ་དེ་གི་མཉམ་དུ་ཨ་ནི་ད་ཁ་སང་དུ་ད་ལྟ་དབྱིན་ཇི་གི་ངོས་ནས་ཏིག་ཙི་མཚོན་ཆ་གཞན་སྣ་ཚོགས་ག་རེ་ཞིག་བཏང་གི་འདུག་ལབ་ན། ཨ་ནི་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་depleted uranium་ལབ་རོགས་ཅིག་ལབ་བསྡད་འདུག་རེད་བ། ད་རྡོག་རྡོག་ཤོད་ན་འདི་གི་མཚོན་ཆ་དེ་ཏིག་ཙི་ག་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་ར་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་ན་འདི་གི་རྫས་དེ་ག་ད་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་ག་ད་ཅིག་བཟོ་གི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་མཚོན་ཆ་སོགས་ར་ག་ལ་གང་འཚམ་ཅིག་ཁ་སང་ཉི་མ་ག་ད་དེ་དབྱིན་ཇི་གི་ངོས་ནས་ཕར་ཡུཀ་རེན་ལ་བཏང་ཡོད་དེ་རིང་གནས་ཚུལ་མང་པོ་ཞེ་པོ་ཅིག་དེ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་མཚོན་ཆ་དེ་ཡང་ག་ད་ཁོང་ཚོ་གི་ད་ད་ཡུཀ་རེན་གྱི་དམག་མི་ངོས་ནས་ག་འདྲ་བེད་སྤྱོད་བྱས་ལབ་ན། ད་དེ་ད་ལྟ་དབྱིན་ཇི་ཁོ་རང་གི་བཏང་རྒྱུ་དེ་རིང་གི་ཅེ་ལེན་ཇར་2་ལབ་མཁན་རེད་བ། དེ་འདྲ་ཊེང་ཅིག་བ། འོ་དེ་ཡི་ག་ད་ཊེང་དེ་ག་ད་བེད་སྤྱོད་བྱས་བྱས་ད་ག་ད་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ང་ཚོ་ར་ཅིག་བྱེད་ཀྱི་རེད་དོ། དེ་འདྲའི་ག་ད་ད་ག་ད་ད་འགྲེལ་བཤད་སོགས་ཀྱི་ཁ་སང་ཅིག་བརྒྱབ་དེ་རེད་བ། ད་ཡིན་ན་ག་ད་ཁ་སང་དུ་བ་དཔེ་དེ་གནས་ཚུལ་དེ་ཞེ་དྲག་གསལ་བོ་བཟོ་ར་དང་ཡང་མིན་ན་དཔེ་དེ་མི་ཚང་མ་ག་ད་གོ་ཡས་རྒྱུ་དེ་འདྲ་འདྲ་གས་ལབ་ཀྱི་ཡོད་མ་རེད། རྡོག་རྡོག་བྱས་ན་དབྱིན་ཇི་གི་ངོས་ནས་དཔེ་དེ་དེ་འདྲ་བཏང་ཡིན། ཨ་ནི་ང་ཚོ་གི་དེ་འདྲ་འདྲ་ཞེ་པོ་བྱེད་གས་ཅིག་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་དེ་ད་མདང་དགོང་དུ་བ་དེ་འདྲ་དབྱིན་ཇི་གི་དེ་ད་ང་ཚོ་ག་རེ་ཟེར་དེ་རེད། གྲོས་ཚོགས་ཀྱི་ནང་ལ་ད་དེ་འདྲ་དབྱིན་ཇི་གི་དེ་འདྲ་གི་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་གི་ད་དཔེ་དེ་གསལ་བོ་གསལ་རྐྱང་ལབ་ཀྱི་ཡོད། ཨ་ནི་གསལ་བོ་ག་ལབ་ཟེར་ན། ཨ་ནི་ད་ད་ལྟའི་ཆར་ལ་ད་ལྟ་ང་ཚོ་དབྱིན་ཇི་གི་ངོས་ནས་ཨ་ནི་ད་གང་ལྟར་ཕར་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་དེ་བཏང་ཡོད་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་ཨ་ནི་ད་ལྟའི་ཆར་གང་ལྟར་ད་ཕ་གི་ནང་ལ་ཡུཀ་རེན་གྱི་ངོས་ནས་འདི་ག་འདྲ་སེ་བེད་སྤྱོད་བྱེད་ན་མ་བྱེད་ན་དེ་ཡུཀ་རེན་གྱི་འདོད་པ་རེད་ཟེར་བ། ཨ་ནི་དེའི་སྒང་ལ་གང་ལྟར་ང་ཚོ་དབྱིན་ཇི་གི་ངོས་ནས་དེ་འདྲ་སྟངས་འཛིན་བཟོ་ར་བྱེད་དང་ཡང་མིན་ན་ང་ཚོ་དབྱིན་ཇི་གི་ངོས་ནས་དེའི་སྒང་ལ་དེ་འགན་བཟོ་ར་འཁུར་དགོས་དེ་འདྲ་གི་རྒྱུ་མཚན་བཟོ་ར་གལ་ཡོད་མ་རེད་ཟེར་གི་དེ་འདྲ་ཡི་ད་ཡང་ད་སྐད་ཆ་གལ་ཆེ་བོ་ཞིག་ད་ལྟ་མདང་དགོང་དུ་གང་ལྟར་ད་དབྱིན་ཇི་གི་གྲོས་ཚོགས་ནང་ལ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་དབྱིན་ཇི་གི་ངོས་ནས་ཡང་གང་ལྟར་ད་ར་ཤི་ཡའི་དེ་རིགས་སྡིགས་ར་དང་ཉེན་བརྡ་མོ་ག་རེ་སྤྲད་ཀྱི་ན་དེ་ལ་བརྩི་གི་མེད་པ་བས་དེ་ད་ཁ་གསལ་གཏིང་གསལ་གྱི་ཐོག་ནས་གང་ལྟར་ཕར་བཏང་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ག་རེ་རྣམ་འགྱུར་སོགས་ཤུགས་ཆེ་བོ་ག་རེ་མདང་དགོང་དུ་དེ་རིང་དབྱིན་ཇི་གི་གྲོས་ཚོགས་ནང་ལ་ཅིག་བསྟན་ཡོད་བ། འོ་དེ་བསྟན་པ་ལ་བརྟེན་བྱས་ཨ་ནི་ད་མདང་དགོང་དུ་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཚུར་འགོ་ནས་ད་ལྟ་དབྱིན་ཇི་ལ་སྡིགས་ར་སོགས་ཤུགས་ཆེ་བོ་སྤྲད་ཀྱི་ཡོད། ཨ་ནི་སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཁྱེད་ཚོའི་དབྱིན་ཇི་གི་བྱེད་སྟངས་དེ་ཨ་ནི་སྔོན་མ་ད་ལྟ་ང་ཚོ་ལོ་རྒྱུས་ལ་བལྟ་བ་ན་ཨ་ནི་དབྱིན་ཇི་ལབ་མཁན་དེ་དཔེ་དེ་ད་འཛམ་གླིང་ཚང་མ་ག་ལ་གང་འཚམ་དབྱིན་ཇི་གི་ཟ་རུ་བ་རེད་བ། འོ་དེའི་སྐབས་སུ་བྱེད་སྟངས་དང་ཨ་ནི་དེའི་སྐབས་སུ་བསམ་བློ་བཏང་སྟངས་ད་རུང་ཡང་ད་ག་རང་བསྡད་བཞག་རྡོག་རྡོག་བཤད་ན་ད་རུང་ཡང་འགྱུར་བ་གང་ཡང་འགྲོ་མི་འདུག་ཟེར། ད་ཁྱེད་ཚོ་གི་དམིགས་ཡུལ་དེ་གང་ལྟར་ད་ང་ཚོ་ར་ཤི་ཡ་ནི་དཔེ་དེ་ཏག་ཏག་བཟོ་ཡ་དང་ཡང་མིན་ན་ང་ཚོ་ར་ཤི་ཡ་ལ་ནི་དེ་མཐོང་ཡ་མེད་པ་བཟོ་ཡ་དེ་འདྲ་གི་དམིགས་ཡུལ་ད་ག་རང་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གི་དམིགས་ཡུལ་དེ་སྲིད་པ་ནང་ལྟར་གི་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་ལ་གཞིགས་པའི་གང་ལྟར་ཁས་ལེན་ཅིག་ཕར་སློག་གི་རེད་ལབ་མཁན་དེ་འདྲ་གི་ཡང་སྡིགས་ར་སོགས་དང་ཉེན་བརྡ་ཤུགས་ཆེ་བོ་དེ་འདྲ་མདང་དགོང་དུ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཚུར་དབྱིན་ཇི་ལ་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་འདྲ་ར་ཤི་ཡའི་ངོས་ནས་ཚུར་དབྱིན་ཇི་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་གལ་སྲིད་ད་ལན་དེ་འདྲ་དམག་དེ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་དཔོན་གྱི་ངོས་ནས་ད་དེ་འདྲ་དེ་ཨ་ནི་དབྱིན་ཇི་གི་བཏང་ང་ནང་ལྟར་གྱི་མཚོན་ཆ་དེ་འདྲ་གང་ལྟར་ཏིག་རྫས་ཞེད་སྣང་ཚ་བོ་ཡོད་དེར་བེད་སྤྱོད་བྱས་བཟོ་འདྲ་དང་ཨ་ནི་དེ་ཡུཀ་རེན་གྱི་དམག་མི་བེད་སྤྱོད་བྱས་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་བེད་སྤྱོད་བྱས་དེ་འདྲ་གི་ད་ཉེན་ཁ་བཟོ་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་གང་ལྟར་བེད་སྤྱོད་བྱས་དེ་འདྲ་གི་གནས་སྟངས་ཅིག་བཤད་ར་ཡིན་ན་ཨ་ནི་དེའི་འགན་ཚང་མ་ད་ཁྱེད་ཚོ་དབྱིན་ཇི་གིས་འཁུར་དགོས་རེད་ད་ལབ་མཁན་དེ་འདྲ་གི་ཡང་མདང་དགོང་དུ་བ་ད་སྡིགས་ར་དང་ད་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་བ། ད་ཡིན་ན་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ད་ལྟ་ཡང་ར་ཤི་ཡའི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་རྗེས་ལ་བལྟས་མི་འདུག་ད་ལྟ་གལ་གསལ་བོ་ཞིག་གལ་མི་འདུག་རུ་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་དབྱིན་ཇི་ལ་དེ་རིང་སྡིགས་ར་དང་ཉེན་བརྡ་བཏང་རྒྱུ་དེ་ལ་ཡང་ད་ལྟ་དབྱིན་ཇི་གི་ངོས་ནས་ཡང་ཕར་དེ་འདྲ་གི་ལན་བཟོ་འདྲ་ཞིག་དམིགས་བསལ་ཞིག་གལ་བརྒྱབ་མི་འདུག་རུ་བ། འོ་དེ་འདྲ་སོང་ལ་ད་ཀྱང་དེ་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་དབྱིན་ཇི་གཉིས་ཀྱི་དཀའ་ངལ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དབྱིན་ཇིའི་གི་ངོས་ནས་གང་ལྟར་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་གས་སྐུ་ལ་མ་སེལ་བའི་དེ་འདྲ་གི་མཚོན་ཆ་ཚོ་གང་ལྟར་ཅིག་བཏང་གི་འདུག་བ། འོ་དེ་བཏང་ང་ནང་ལྟར་གི་ད་དེ་ལྟར་མདང་དགོང་ད་ལྟ་ང་ཚོ་བལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡ་ལབ་མཁན་རེད་བ། འོ་ད་དེ་གི་སྲིད་འཛིན་དེ་ངོས་ནས་ད་མདང་དགོང་ད་སྐད་ཆ་གལ་ཆེ་བོ་ལབ་དགོས་རེད། ཡང་འདི་སྐད་ཆ་འདི་ཟེར་ག་ལོ་ད་དྲག་པོ་སོར་ཤུགས་ཞེ་པོ་ཅིག་ལབ་ཡོད་རེད་བ། ད་དེ་ག་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མིན་ན་ནེ་ཊོ་ངོས་ནས་ད་མཚོན་ཆ་ག་རེ་དགོས་ཚང་མ་ཕར་བཏང་དགོས་རེད། རྡོག་རྡོག་ཤོད་ན་ར་ཤི་ཡའི་སྡིགས་ར་མང་པོ་ཉེན་བརྡ་ག་རེ་སྤྲད་ན་ད་ཚང་མ་རྩིས་མེད་བཏང་ཅིག་བཏང་དགོས་རེད། ད་ད་ལྟ་གི་དུས་ཚོད་ལ་རེད་བ། ད་དེ་ཡང་ད་ལྟ་དབྱིན་ཇི་སྐད་ལ་མ་སོང་ན་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ད་ང་ཚོ་རེཌ་ལའིན་འདྲ་ཞིག་སྤྲད་ཀྱི་ཡོད་རེད་བ། གལ་སྲིད་དེ་གི་ས་མཚམས་དེ་ནི་བརྒལ་ཏེ་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་ནས་འདྲ་མ་འདྲ་བྱས་ཡོད་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཁྱེད་ཚོ་ལ་གང་ལྟར་ད་ཅིག་ཁས་ལེན་སོར་ལོག་གི་ཡིན་ལབ་ཀྱི་དེ་འདྲས་ཀྱི་སྡིགས་ར་ཅིག་གང་ལྟར་ད་ད་ལན་དམག་དེ་ཤོར་ར་ནས་བཟུང་བྱས་ཅིག་གང་ལྟར་སྤྲད་ཡོད་རེད་བ། ཨ་ནི་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་དེ་ལྟར་ཨ་རི་དང་ད་ལྟ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་ཅིག་གང་ལྟར་ད་མཚོན་ཆ་ཞེད་སྣང་སོགས་དུ་ལམ་སང་བཏང་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟའི་ཆ་ལ་རེ་བ་ཤུགས་ཆེ་ཤོས་རྒྱག་ས་ད་ལྟ་ཨ་རི་གི་ཟེར་རྒྱུ་དེ་འདྲ་ད་དམག་གི་ནམ་ད་ལྟ་F-16ལབ་མཁན་དེ་ད་རུང་ཡིན་ན་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་བཏང་མ་ཐུབ་གནད་འགག་དེ་ག་ཐུག་ན་ཨ་ནི་ད་ལྟ་ཨ་རི་དང་ད་ལྟ་འཇར་མ་ནི་དེ་ཚོ་ངོས་ནས་ད་རུང་ཡིན་ན་ཕར་ར་ཤི་ཡའི་དེ་འདྲ་གི་ད་གང་ལྟར་པའི་ཉེན་བརྡ་སོགས་བཏང་རྒྱུ་ད་རུང་ད་དེ་ལ་འཛེམ་བྱས་ཨ་ནི་བཏང་ནུས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལི་ཐུ་ནི་ཡའི་སྲིད་འཛིན་དེ་སྐད་ཆ་ག་རེ་བཤད་ལབ་ན་ད་རྩ་བ་ནས་འཛེམ་ཡ་ཡོད་མ་རེད། ད་ཚང་མ་ཕར་བཏང་དགོས་ཟེར་དགོས་ཀྱི་འདུག་བ། ཨ་ནི་དེ་མ་བཏང་ཡིན་ན་ཨ་ནི་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་ང་ཚོ་ལ་འཕྲད་ཀྱི་རེད་ཟེར་རེད་བ། ད་དེ་ཡང་གང་ལྟར་ད་ལྟ་ལི་ཐུ་ནི་ཡའི་སྲིད་འཛིན་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ནེ་ཊོ་གི་ནས་ནོར་འཁྲུལ་མང་པོ་བསགས་རེད། དཔེར་ན་ནོར་འཁྲུལ་ག་རེ་བསགས་ལབ་ན་ཨ་ནི་དང་པོ་དམག་དེ་ཤོར་བའི་སྐབས་སུ་ཨ་ནི་ད་ལྟ་ནེ་ཊོ་ཡིན་ནའང་རེད། ཡང་མིན་ཨ་རི་དེ་ཚོ་ངོས་ནས་མཚོན་ཆ་ཞེད་སྣང་སོགས་བཏང་ཐུབ་ཡོད་མ་རེད་བ། ད་ཕར་ཐག་རིང་པོ་ལ་གཏོར་མཁན་ཡིན་ནའང་རེད། ཡང་མིན་ཊེང་སོགས་ཚོ་བཏང་དང་པོ་ལམ་སང་བཏང་ཐུབ་ཡོད་མ་རེད། ད་བཏང་མ་ཐུབ་ཡོད་ད་ག་ད་ར་ཤི་ཡ་ལ་ཞེ་པོ་ཞིག་རྩིས་ཅིག་བཏང་ཡོད་མ་རེད་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ད་རྦད་དེ་ར་ཤི་ཡའི་རྣམ་འགྱུར་དང་ཡང་མིན་ན་ར་ཤི་ཡའི་བྱེད་སྟངས་ལ་ལྟ་གིན་ལྟ་གིན་ལ་གང་ལྟར་ད་ཁོང་ཚོ་གི་མཚོན་ཆ་དང་བཏང་ང་ཞེད་སྣང་ཚ་རུ་ཚ་རུ་བཏང་རེད་བ། འོ་དེ་ནང་ལྟར་གི་ཨ་ནི་ང་ཚོ་སྔོན་མ་རང་ནས་གང་ལྟར་ར་ཤི་ཡ་ལ་མ་ཚད་ཀྱི་མཚོན་ཆ་ཚོ་ཚང་མ་བཏང་ཡིན་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་ཟེར་བ། ཡང་མིན་ན་གང་ལྟར་དམག་དེ་མཚམས་བཞག་ཚར་ཟེར་བ། འོ་དེ་ནང་ལྟར་གི་ཨ་ནི་ད་ལྟའི་ཆ་ལ་ཡང་ད་གང་ལྟར་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་མང་པོ་ག་རེ་སྤྲད་ཀྱི་ན་དེ་ལ་རྩིས་མེད་བཏང་བྱས་ད་མཚོན་ཆ་ཚང་མ་བཏང་དགོས་ཟེར་བ། ཨ་ནི་དེ་བཏང་ང་ན་ཨ་ནི་གཞི་ནས་ད་ང་ཚོ་ལ་ག་ལོ་འབྲས་བུ་བཟོ་ར་ཡིན་ན་ཡང་མིན་ན་ང་ཚོ་ལ་དེ་རྒྱལ་ཁ་བཟོ་ར་ཐོབ་ཀྱི་རེད་ལབ་ནས་ཁོ་རང་གིས་དེ་འདྲ་གི་ད་བསམ་ཚུལ་བཤད་རེད་བ། ཨ་ནི་དེ་མཉམ་དུ་གལ་སྲིད་དེ་འདྲ་མ་བཏང་ཡིན་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ད་གྲོས་མོལ་དེ་ཁྱད་མཚར་པོ་བཟོ་ར་ཡིན་ནའང་རེད། ཡང་མིན་དེ་འདྲ་གི་ཆིངས་ཡིག་ཁྱད་མཚར་པོ་དེ་འདྲ་བཞག་བྱས་ཨ་ནི་གང་ལྟར་དཀའ་ངལ་དེ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཡུཀ་རེན་ལ་འཕྲད་ཀྱི་རེད་དོ་དེ་འདྲའི་གང་ལྟར་ཁོ་རང་གིས་ད་ག་ལོ་ད་བསམ་ཚུལ་བཟོ་ར་ཅིག་གང་ལྟར་མདང་དགོང་དུ་བ་ཅིག་བཤད་བཞག་རེད་བ། ད་ཡིན་ན་དེའི་བསམ་ཚུལ་དེ་བཤད་པ་ནང་ལྟར་གྱི་ད་ལྟ་ཡང་ནེ་ཊོ་གི་ཡིན་ན་ཡང་ད་ལྟ་ཨ་རི་གི་དེ་འདྲ་བྱེད་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ར་བ། ད་སྤྱིར་བཏང་དེ་འདྲའི་ལས་སླ་པོ་ད་བྱེད་རིགས་སི་ཁག་པོ་རེད་བསམ་འདུག་ར་བ། དེ་རྗེས་ད་དེ་མཉམ་ཡང་དེ་ལྟར་ང་ཚོ་ཁ་སང་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཡང་མདང་དགོང་དང་ད་ལྟ་ང་ཚོ་ཨ་རི་དང་ད་ལྟ་དབྱིན་ཇི་ངོས་ནས་ཨ་ནི་ཡང་ད་ལྟ་ང་ཚོ་ཁ་སང་ད་དེ་ར་ཤི་ཡའི་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ཡིན་ན་རེད། ཡང་མིན་ན་ད་སྔོན་མ་ཨུ་རུ་སུ་གི་འོག་ལ་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་དེ་ད་ཀ་ཛ་ཀ་སི་ཐན་ལབ་མཁན་ཞིག་ཡོད་པ། ད་ལྟ་ང་ཚོ་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་པ། འོ་དེའི་རྒྱལ་ཁབ་དེ་ལ་ཨ་ནི་ཡང་སྡིགས་ར་ཤུགས་ཆེ་ག་ལ་དེ་འདྲ་གི་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཀ་ཛ་ཀ་སི་ཐན་ལ་རེད་བ། ཨ་ནི་དེ་ཡང་ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཀ་ཛ་ཀ་སི་ཐན་ལབ་མཁན་རྒྱལ་ཁབ་དེ་གི་ངོས་ནས་ཨ་ནི་ར་ཤི་ཡ་ལ་རོགས་པ་ཞེ་པོ་བྱེད་འདུག་ལབ་རེད་བ། ཨ་ནི་རོགས་པ་བྱེད་ཡས་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལན་ད་ལྟ་དམག་དེ་ཤོར་རེ་ནས་བཟུང་བྱས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། འོ་དེ་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་ཚོ་ལ་ཡང་ཕར་ཏིག་ཁ་ལོ་ད་དཔལ་འབྱོར་ར་ཤི་ཡའི་དཔལ་འབྱོར་ལ་དཀའ་ངལ་སོགས་ལ་མ་འཕྲད་ཡིན་ན་ཡང་ནས་དེ་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཨ་ནི་ཀ་ཛ་སི་ཐན་གྱིས་ཞེ་པོ་རོགས་པ་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ད་ལྟ་དབྱིན་ཇི་གི་ངོས་ནས་ཕར་ཀ་ཛ་སི་ཐན་ལ་ད་གང་ལྟར་ཁ་ལོ་དེ་འདྲ་གི་ཉེན་བརྡ་ཞེ་པོ་སྤྲད། ད་གལ་སྲིད་ཁྱེད་ཚོ་གི་མུ་མཐུད་དེ་འདྲ་བྱས་པ་ན་ཨ་ནི་རྒྱལ་སྤྱིའི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕར་ཉེན་བརྡ་བཟོ་འདྲ་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཀ་ཛ་སི་ཐན་དུ་ཆ་བཞག་པ་ན་ད་ལྟ་དེ་ཀ་ཛ་སི་ཐན་གྱི་སྲིད་འཛིན་དེ་ཡང་ཏིག་ཟེར་ན་པུ་ཏིན་དང་ཉེ་བོ་ཡོད་རྒྱུ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཀ་ཛ་ཀི་སི་ཐན་ལབ་མཁན་དེ་ཡང་ད་རྡོག་རྡོག་སྤྱིར་བཏང་ཁོ་དམངས་གཙོ་རྒྱལ་ཁབ་སོགས་རེད་ལབ་ཁ་ཤས་ཡོད་དེ། ཡིན་ན་འདི་གི་རྒྱལ་ཁབ་དེ་ཡང་ད་ང་ཚོ་ཕལ་ཆེར་ལོ་མང་པོ་ཞིག་ད་གང་ལྟར་ད་ཕལ་ཆེར་ཨུ་རུ་སུ་གི་འོག་ནས་རང་བཙན་ཐོབ་པ་ནས་བཟུང་བྱས་ཕལ་ཆེར་ད་ལྟ་བར་དུ་ད་མི་གཅིག་གིས་ཟིན་རྒྱུར་ཆགས་ཏེ། མི་གཅིག་ལབ་པར་ཡང་མིན་དེ་འདྲ་ཡི་ད་ཁྱིམ་ཚང་གཅིག་གིས་ཟིན་རྒྱུར་ཆགས་ཏེ་རེད་བ། དཔེར་ན་དེ་ཟིན་པ་ལ་བལྟས་ཚེ་ན་ནིང་ད་ལྟ་2021དེ་ཚོ་སྐབས་སུ། ན་ནིང་ད་ལྟ་2022དེ་ཚོ་སྐབས་སུ་ཀ་ཛ་ཀི་སི་ཐན་ལ་མི་མང་གིས་སྐད་འབོད་ཤུགས་ཆེ་བརྒྱབ་རེད་བ། ཨ་ནི་དེའི་སྐད་འབོད་དེ་ཡང་རྦད་དེ་ད་ཀ་ཛ་སི་ཐན་གྱི་ལོ་རྒྱུས་ནང་ལ་སྐད་འབོད་དང་པོ་དེ་ཡིན་ལབ་རེད་བ། ད་མི་མང་གིས་ཡ་གཞུང་ལ་སྐད་འབོད་རྒྱག་ག་ཡིན་ན་ཡང་དེ་འདྲ་གི་ད་རྒྱལ་ཁབ་ཚང་མ་འཛིན་སྐྱོང་བྱེད་མཁན་གྱི་ད་ཁྱིམ་ཚང་གཅིག་ཡང་མིན་དེ་འདྲ་གི་མི་གཅིག་ལ་སྐད་འབོད་རྒྱག་མཁན་དེ་དང་པོ་ཡིན་ལབ་རེད་བ། འོ་དེ་གི་སྐབས་སུ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་གི་སྲིད་འཛིན་དེ་ལ་རོགས་པ་བཟོ་འདྲ་བྱས་རྗེས་ཨ་ནི་ར་ཤི་ཡའི་དམག་མི་དེ་ཀ་ཛ་སི་ཐན་ལ་བཀྲམ་ཡོད་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་ད་ཀ་ཛ་ཀི་སི་ཐན་དང་ད་ལྟ་དེ་ད་ག་ད་ག་ས་ཀ་ཛ་སི་ཐན་གྱི་སྲིད་འཛིན་དེ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་གང་ལྟར་ཐད་ཀར་གྱི་དེ་འདྲའི་གང་ལྟར་ད་འབྲེལ་བ་བཟོ་འདྲ་ཅིག་གང་ལྟར་ཅིག་ཡོད་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ ཀ་ཛག་སི་ཐན་གྱི་ངོས་ནས་ད་གང་ལྟར་ར་ཤི་ཡ་ལ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་རོགས་པ་སོགས་བྱས་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་རོགས་པ་ལྔའི་གནས་ཚུལ་གྱི་ག་ཚད་བྱས་མིན་ད་ད་ལྟ་ང་ཚོ་རྗེས་ལ་བལྟས་མ་གཏོགས་ཡང་དེ་བས་དེ་འདྲའི་གསལ་བོ་གསལ་རྐྱང་དེ་ལ་ད་ལྟ་དམིགས་བསལ་ཅིག་གས་བསྟན་ཅིག་མི་འདུག་བ། དེ་བྱས་ད་ཐེངས་འདི་ཡང་དེ་ལྟར་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཡང་ཡུཀ་རེན་དམག་དང་འབྲེལ་བ་བྱུང་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་རང་ར་ཤི་ཡའི་ངོས་ནས་ཡང་ཏིས་ག་ད་ལྟ་ཡུཀ་རེན་ལ་ཉེན་བརྡ་བཟོ་ར་ཤུགས་ཆེ་བོ་ཞིག་བཏང་གི་རེད་བ། ད་དེ་ཡང་ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་ད་ད་ལས་དེ་ད་ཏུར་ཀི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བར་འདུམ་བཟོ་ར་བརྒྱབ་རྗེས་ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲས་ཀྱི་ད་འབྲུ་རིགས་ཕར་དབོར་འདྲེན་བྱས་དེ་འདྲས་ཆིངས་ཅིག་བཞག་ཐུབ་རེད་བ། རེད་བ། ད་དེ་ཡང་གང་ལྟར་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་ལྟ་མཚོ་ནག་པོ་བརྒྱུད་རྗེས་ཨ་ནི་ད་གང་ལྟར་རྒྱལ་ཁབ་ནམ་རྒྱུན་བཏང་ས་ཚོ་ཚང་མ་བཏང་ཐུབ་ཡས་དེ་འདྲ་གི་ཆིངས་ཡིག་ཅིག་བཞག་ཐུབ་རེད་བ། འོ་ད་དེའི་ཆིངས་ཡིག་དེ་གང་ལྟར་ར་ཤི་ཡའི་ངོས་ནས་མུ་མཐུད་གང་ལྟར་ད་ག་ལ་ང་ཚོ་གི་བརྩི་བཀུར་སོགས་ལ་བྱེད་ཐུབ་ས་མ་རེད་མདོག་མདོག་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ངོ་ཐོག་བསྟན་རེད་བ། ད་དེ་ཡང་ད་ལྟ་གི་དུས་ཚོད་འདི་གལ་ཆེ་ག་ཅིག་ཆེ་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་5་པ་གི་ཚེས་18་ནང་ལ་ཨ་ནི་དེའི་གི་ཆིངས་ཡིག་གི་དུས་ཡུན་རྫོགས་འགྲོ་གི་ཡོད། ད་སྤྱི་ཟླ་5་པ་གི་ཚེས་18་ལ་ད་རྫོགས་མགྱོགས་པོ་ཞེ་པོ་རེད། དེ་རིང་ད་ལྟ་སྤྱི་ཟླ་4་པ་གི་ཚེས་26་ལ་ནི་ད་ཟླ་བ་གཅིག་ཀྱང་མི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེའི་སྒང་ལ་གང་ལྟར་ད་ཏིག་ག་ལ་དོ་སྣང་ཞེ་པོ་ལས་ཡང་མ་དེའི་སྒང་ལ་ཏིག་གང་ལྟར་ད་བགྲོ་གླེང་ཤུགས་ཆེ་བོ་ཅིག་སླེབས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་4་པ་གི་ཚེས་25་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་ད་ལྟ་ང་ཚོ་དེ་ན་ད་ལྟ་ཨ་རི་ནང་སླེབས་འདུག་ཨ་རི་ནང་སླེབས་པ་ཚང་མ་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་ད་གང་ལྟར་ཚོགས་འདུ་གལ་ཆེ་བོ་ར་ཅིག་གང་ལྟར་ཁོ་རང་ཅིག་སླེབས་འདུག་བ། ཨ་ནི་དེ་སླེབས་སྐབས་སུ་ད་ལྟ་ལེབ་རོབ་དང་ཨ་ནི་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིང་འགོ་ཁྲིད་མཐོ་ཤོས་ད་ལྟ་གུ་ཊ་རེ་ལབ་མཁན་དེ་གཉིས་ཐུག་ཡོད་རེད་བ། ཨ་ནི་ཐུག་པ་ཙམ་མ་ཟད་ད་ལྟ་དེ་ཨོན་ཌྲེ་གུ་ཊ་རེ་ལབ་མཁན་དེ་གིས་ཨ་ནི་ད་ལྟ་ལེབ་རོབ་བརྒྱུད་བྱས་ཨ་ནི་ཕར་པུ་ཏིན་ལ་ཡི་གེ་ཞིག་བཏང་ཡོད་རེད་བ། ཨ་ནི་དེ་ཡི་གེ་བཏང་ཡའི་རྒྱུ་མཚན་གཙོ་བོ་དེ་ཨ་ནི་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་འདྲའི་འབྲུ་རིགས་ཀྱི་ཆིངས་ཡིག་དེ་མུ་མཐུད་གང་ལྟར་ད་ཕར་བརྩི་སྲུང་བྱས་ནས་རེད་མ་མུ་མཐུད་འགྲོ་ཐུབ་ཡའི་ཆེད་དུ་ཨ་ནི་ད་གང་ལྟར་དེ་འདྲའི་གི་ཡི་གེ་བཟོ་འདྲ་ཞིག་བཏང་ཡིན་ལབ་མཁན་དེ་འདྲའི་གི་གང་ལྟར་ད་ཅིག་གནས་ཚུལ་ཞིག་མདང་དགོང་དུ་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་གི་གང་ལྟར་འབྲུ་རིགས་དབོར་ཡས་ཀྱི་ཆིངས་ཡིག་དེ་ཏག་ཏག་རྩ་བ་ཉིད་མི་འདུག་ལ། ད་དུང་དེ་གི་ཆིངས་ཡིག་དེ་གིས་ཨ་ནི་ང་ཚོ་ར་ཤི་ཡའི་དགོས་མཁོ་དེ་སྒྲུབ་ཀྱི་མི་འདུག་ལ། ད་དུང་ཤ་འདི་གི་ཆིངས་ཡིག་དེ་ཡུཀ་རེན་གཅིག་པུ་ལ་ཁེ་བཟང་མ་གཏོགས་ཨ་ནི་ང་ཚོ་ལ་ཁེ་བཟང་གང་ཡང་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཆིངས་ཡིག་དེ་ལ་ང་ཚོ་གི་བརྩི་བཀུར་བྱེད་ཀྱི་དེ་འདྲ་གི་ད་ག་ལ་དེ་འདྲ་གི་རྒྱུ་མཚན་བཟོ་འདྲ་གང་ཡང་མི་འདུག་ད་དུང་དེ་འདྲ་གི་སྐད་ཆ་བཤད་ཀྱི་རེད་བ། ད་དེ་ཡང་ད་དུང་དེ་གི་ཤུགས་ལ་ར་ཤི་ཡའི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ཕྱི་སྲིད་བློན་ཆེན་ལབ་རེམ་ད་ལྟ་ར་ཤི་ཡའི་ག་ད་དེ་རིགས་ཀྱི་ད་དཔོན་རིགས་གལ་ཆེ་བོ་ཅིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ནས་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ར་ཤི་ཡ་ནས་ཡུཀ་རེན་གཉིས་ཀྱི་དེ་རིགས་འབྲུ་རིགས་ཕར་དབོར་འདྲེན་བྱས་ཆིངས་དེ་མུ་མཐུད་འགྲོ་དགོས་ཡོད་ན། ཨ་ནི་དེ་དང་པོ་འགྲོ་ཡ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་རིགས་ར་ཤི་ཡའི་དེ་རིགས་ཀྱི་ད་དཔལ་འབྱོར་ལ་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ར་ཤི་ཡའི་དེ་རིགས་ཀྱི་ང་ཚོ་ཁ་ལོ་ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་ཕར་ཊི་ལའི་ཛར་ལབ་རེད། ཕར་ཊི་ལའི་ཛར་ལབ་ན་ད་ལྟ་ང་ཚོ་ཞིང་ཁ་བཏབ་པའི་སྒང་ལ་རྫས་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། འོ་དེའི་རྫས་དེ་ཚོ་གང་ལྟར་ཕར་ད་སྔོན་མ་ལ་ཅིག་བཙོང་ཐུབ་ཀྱི་མ་རེད། ད་ལྟ་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེའི་དཔལ་འབྱོར་ཉེས་པ་དེ་ཡིན་གཅིག་མིན་གཅིག་གུ་ཡངས་བཏང་དགོས་ཟེར་བ། ཨ་ནི་འདི་གུ་ཡངས་བཏང་ཡིན་ན་ཨ་ནི་ད་ལྟ་དེ་འབྲུ་རིགས་ཕར་དབོར་འདྲེན་བྱེད་ཀྱི་ཆིངས་ཡིག་དེ་ད་གང་ལྟར་ཕར་ཏིག་ད་དེའི་རིང་པོ་ཞིག་འགྲོ་ཐུབ་ཀྱི་རེད་དོ། དེ་འདྲའི་གང་ལྟར་ཁ་སང་དེ་བ་སྐད་ཆ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་འདི་གི་ཆིངས་ཡིག་དེ་ཡི་གང་ལྟར་ང་ཚོ་ར་ཤི་ཡའི་དགོས་མཁོ་སྒྲུབ་ཀྱི་མི་འདུག་མདོག་མདོག་ཤུགས་ལ་དེ་ལབ་ཀྱི་རེད། ད་གང་ལྟར། ང་ཚོ་གི་ཁྱེད་ཚོ་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ལ་བསམ་བློ་བཏང་བྱས་ཨ་ནི་འབྲུ་རིགས་ཀྱི་དེ་ཆིངས་ཡིག་དེ་ལ་བརྩི་བཀུར་ཞུ་དགོས་ཟེར་བ། ཨ་ནི་དེ་ཞུས་པ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་གི་ངོས་ནས་ང་ཚོ་དཔལ་འབྱོར་ཉེས་པ་བཏང་ང་དེ་གུ་ཡངས་བཏང་དགོས་ཟེར་བ། ཨ་ནི་དེའི་སྐབས་སུ་ཨ་ནི་གཞི་ནས་ད་ང་ཚོ་ཁ་ལོ་ད་ཕན་ཚུན་གཉིས་ཆ་ལ་གང་ལྟར་ཕན་ཡིན་ན་ཡང་མིན་ན་ཕན་ཚུན་གཉིས་ཆ་ལ་གང་ལྟར་ད་དེ་ཁ་ལོ་དེས་གང་ལྟར་ད་ཁ་ལོ་ད་ལྟ་སུ་ར་ཡར་དེ་དང་དེ་འདྲའི་གང་ལྟར་ད་ཕའི་ར་ཤི་ཡ་ནས་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡ་དེ་རིགས་ཀྱི་ད་བདེ་སྲུང་གི་བཀའ་བློན་ངོས་ནས་ཡང་གང་ལྟར་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རིགས་ར་ཤི་ཡའི་མཚོ་དམག་ཚོ་ལ་ཡིན་ན་ཡང་དེ་རིགས་ར་ཤི་ཡའི་གྲུ་ཁ་ཚོ་ལ་གཏོར་སྐྱོན་བཏང་བའི་ཐབས་ཤེས་བྱས་འདུག་ཟེར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་རྦད་དེ་ཆིངས་ཡིག་དེ་ལ་ཞེ་དྲག་བརྩི་བཀུར་ཞུ་ཡས་ཀྱི་འདོད་པ་མེད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་ངོས་ནས་ཡང་གང་ལྟར་ད་རྦད་དེ་ར་ཤི་ཡའི་མཚོ་དམག་དང་གཏོར་སྐྱོན་བཏང་ང་དེ་རིགས་ཐབས་ཤེས་བྱེད་སྐབས་སུ་ཨ་ནི་གང་ལྟར་ད་ཆིངས་ཡིག་དེ་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ད་བརྩི་བཀུར་ཞུ་གི་མི་འདུག་དོ། དེ་འདྲའི་རྣམ་འགྱུར་ཅིག་གང་ལྟར་དེ་མདང་དགོང་དུ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་བསྟན་གྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་དཀའ་ངལ་ཤུགས་ཆེ་ཆེ་ཅིག་ཡང་དེ་ལས་དེ་གི་ད་ལྟ་འབྲུ་རིགས་ཕར་དབོར་ཐུབ་ཡ་མེད་དེ་ཆིངས་ཡིག་དེ་རེད་བ། ཨ་ནི་ད་དེ་ཡང་གལ་སྲིད་ར་ཤི་ཡ་ངོས་ནས་དེ་བརྩི་བཀུར་མ་བྱས་ན་ཨ་ནི་ཡང་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་ཡོད་རེད། ད་རྡོག་རྡོག་ཁ་ན་ཐད་ཀར་དེ་ཡུཀ་རེན་གྱི་དཔལ་འབྱོར་ལ་ད་ག་ཚོད་དཀའ་ངལ་འཕྲད་ཡོད་རེད། ད་འབྲུ་རིགས་དེ་ཚོ་ཏག་ཏག་དབོར་མ་ཐུབ་ཕར་ཏག་ཏག་བཙོང་མ་ཐུབ་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་ལྟ་ཆིངས་ཡིག་དེ་ལ་བརྟེན་རྗེས་ཨ་ནི་ད་ལྟ་ང་ཚོ་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་ལ་རེད། ཨ་ནི་ད་ལྟ་ཁ་ཆེ་ལུང་པ་རེད། ཨ་ནི་ད་ལྟ་ཏར་ཀི་འདྲ་བོ་དང་ད་ལྟ་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ལ་དེ་ཚོ་ཚང་མ་བཏང་ཐུབ་ཀྱི་རེད། ཨ་ནི་བཏང་ཐུབ་ན་ད་དེ་ལ་ཁེ་བཟང་ཞེ་དྲག་དེ་ཡོད་རེད་བ། ཨ་ནི་ད་དེ་གི་ཆིངས་ཡིག་དེ་རྩིས་མེད་སོང་བ་ན་ཨ་ནི་དེ་དབོར་ཐུབ་ཀྱི་མ་རེད་བ། རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་དེང་སང་ཉེ་ད་ཁ་སང་དེ་བ་རང་ད་ལྟ་ང་ཚོ་པོ་ལན་གཅིག་རེད། བལ་གྷི་རི་རེད། ཨ་ནི་སོ་ལོ་ཝི་ཀ་ཁོང་ཚོ་ཚང་མ་གི་ངོས་ནས་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དབོར་གི་མེད་ལབ་སོང་བ། ད་རྡོག་རྡོག་ཡུཀ་རེན་གྱི་འབྲུ་རིགས་ཉོ་གི་མེད་ལབ་སོང་ཁོ་ཚོ་ངོས་ནས་རེད་བ། ཨ་ནི་དེ་མ་ཉོ་ཡ་དེ་ཡང་ད་གང་ལྟར་ཡུཀ་རེན་གྱི་འབྲུ་རིགས་ཞེ་པོ་ཉོ་བ་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་ཞིང་པ་དེ་ཚོ་ལ་ཡང་དེ་གང་ལྟར་ཁོ་ཚོ་གི་འབྲུ་རིགས་དེ་ཏག་ཏག་ཅིག་གང་ལྟར་ཁྲོམ་ར་ནང་འགྲོ་ཐུབ་མི་འདུག་དེ་འདྲའི་གང་ལྟར་རྒྱུ་མཚན་སྤྲད་རྗེས་ཨ་ནི་ཁོ་ཚོ་ཉོ་གི་མེད་ཐག་བཅད་ཚར་སོང་། ཁོ་ཚོ་དབྱིན་ཇི་སྐད་ནང་ཚོ་བེན་བྱས་ཚར་སོང་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་གྱི་འབྲུ་རིགས་འགྲོ་ས་རག་གི་མི་འདུག་བ། ད་བཙོང་ས། དང་པོ་ཡུ་རོབ་ལ་ད་ཏིག་འགྲོ་ས་ཡོད་དེ་ཨ་ནི་ཁོ་ཚོ་གི་ཉོ་གི་མེད་ལབ་ཡོད་འདུག་བ། ཨ་ནི་དེ་མཉམ་དུ་ད་འགྲོ་ས་ཡོད་རྒྱུ་དེ་ཡང་ད་གང་ལྟར་ཆིངས་དེ་རྩིས་མེད་དང་འགྲོ་མ་ཐུབ་པ་ན་ཨ་ནི་ཡུཀ་རེན་ལ་དཔལ་འབྱོར་ཞེ་པོ་དཀའ་ངལ་ཆེ་ཡི་ཁོ་ད་ཉེན་ཁ་ཅིག་ད་ལྟའི་ཆ་ལ་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཉེན་ཁ་ཡོད་པ་ནང་ལྟར་གྱི་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་བེད་སྤྱོད་བརྒྱབ་དེ་ད་ཆབ་སྲིད་ཀྱི་ལག་ཆ་ལབ་རེད་དམ་དེ་རིགས་གང་ལྟར་ཐབས་ཇུས་ཀྱི་དེ་འདྲས་ཀྱི་ད་ལག་ཆ་ཅིག་ལ་བེད་སྤྱོད་བྱས་བྱས་ཁོ་རྒྱ་རྒྱ་རྒྱ་ཡང་ཕལ་ཅིག་གང་ལྟར་ཁ་ལོ་ད་དེ་འདྲས། འགྱུར་བ་ར་བཏང་ཐབས་ཤེས་བྱེད་ཡོད་བ། ད་ཡིན་ན་ངའི་གནས་ཚུལ་གྱི་དེ་ད་ང་ཚོ་འབྲུ་རིགས་ཕར་ཚུར་དབོར་འདྲེན་བྱེད་ཀྱི་ཆིངས་དེ་ག་ཚོད་ཅིག་འགྲོ་ཐུབ་ཀྱི་ཡོད་དམ་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་5་པ་གི་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ལྟར་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ལྟར་ཡང་མདང་དགོང་ཐོག་རང་དེ་ལྟར་སྤྱི་ཟླ་4་པ་ཡི་དེ་ལྟར་ཚེས་25་དེ་ཚོ་ནང་ལ་ཨ་ནི་དེ་ལྟར་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་སྲིད་འཛིན་ཟུར་པ་ལབ་དགོས་རེད་བ། དེ་ལྟར་ང་ཚོ་དེ་ཌེ་མི་ཊི་རི་ད་ལྟ་མེད་ཝི་ལབ་མཁན་དེ་རིགས་ཀྱི་སྲིད་འཛིན་ཟུར་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་སྲིད་འཛིན་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཉེ་བོ་ཡོད་རྒྱུ་དེ་རིགས་མི་ཞིག་ཨ་ནི་དམིགས་སུ་བཀར་བྱས་གང་ལྟར་པུ་ཏིན་གྱི་ནས་ཡུཀ་རེན་ལ་དམག་རྒྱབ་ཡ་ཡིན་ནའང་རེད། ཡང་མིན་ན་པུ་ཏིན་གྱི་ནས་ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲས་ཀྱི་ད་ང་ཚོ་ཕར་ཚུར་རྒོལ་ལན་སློག་པ་ཡི་དེ་རིགས་ཐབས་ཇུས་ཅིག་ཡོད་རེད་བ། འོ་དེ་ལ་ཞེ་པོ་རྒྱབ་སྐྱོར་བྱེད་མཁན་དེ་འདྲས་གང་ལྟར་སྲིད་འཛིན་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་གི་སྲིད་འཛིན་དེ་ད་དེ་ལྟར་ཡང་མདང་དགོང་ཐོག་སྐད་ཆ་དེ་ད་ཛ་དྲག་པོ་ལབ་རེད་འདི་སྐད་ཆ་བཤད་ན་ཚོ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་འདི་ལ་ད་གང་ལྟར་བདེ་འཇགས་ཀྱི་དཀའ་ངལ་ཞེ་པོ་ཅིག་གང་བསྡད་ཤག་ཟེར་བ། ཨ་ནི་དེའི་བདེ་འཇགས་ཀྱི་དཀའ་ངལ་དེ་གི་ཁྲོད་ནས་ཨ་ནི་ཡང་འགོ་ནས་ད་དམག་ཆེན་འཛམ་གླིང་དམག་ཆེན་ཤོར་ཡ་ཉེན་ཁ་ཞིག་འདུག་ད་དོ་དོ་བཤད་ན་འཛམ་གླིང་དམག་ཆེན་གསུམ་པ་རེད་བ། འོ་དེ་འདྲ་ཤོར་ཡ་ཡི་གང་ལྟར་ཉེན་ཁ་ཞིག་ད་ལྟའི་ཆ་ལ་འདུག་ཁོ་རང་གིས་དེ་སྐད་ཆ་བཤད་རེད་བ། ཨ་ནི་དེའི་ཉེན་ཁ་དེ་ཡང་ད་ག་སེ་གི་འུར་རྒྱབ་རྒྱུ་དེ་རེད་གལ་མེད་ཤག་ད་དེ་དངོས་གནས་ཚུལ་དེ་འདྲའི་ཉེན་ཁ་ཞིག་འདུག་ཟེར་བ། ཨ་ནི་དེའི་ཉེན་ཁ་དེའི་སྐབས་སུ་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་དེ་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ང་ཚོ་ར་ཤི་ཡ་ལབ་མཁན་གྱི་སྟོབས་ཆེན་གྱི་རྒྱལ་ཁབ་དེ་ད་གང་ལྟར་འཛམ་གླིང་འདི་ག་གནས་ཐུབ་པ་ལ་ཨ་ནི་ང་ཚོ་གི་ད་གང་ལྟར་དེ་ཁ་ལོ་ད་ལག་ཆ་ཡག་ཤོས་དེ་ཨ་ནི་ང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་འུ་ཐུག་པའི་སོར་དང་མཐའ་མ་དེ་ལ་ང་ཚོ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་པ་ན་ཨ་ནི་ང་ཚོ་གི་ནས་རྡུལ་ཕྲན་མཚོན་ཆ་ཡང་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་མཁན་དེ་རིགས་ཀྱི་ཡང་འགོ་ནས་དེ་འདྲའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དེ་རིགས་ཀྱི་སྡིགས་ར་ཞིག་ད་གོ་དོ་སྤྲད་རེད་བ། ཨ་ནི་དེའི་མཉམ་དུ་ད་རིང་ཁོས་ཐད་ཀར་དེ་ལྟར་དེ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་སྐད་ཆ་དེ་རྡོག་རྡོག་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་བཤད་ཀྱི་རེད་བ། ཨ་ནི་དེ་ཡང་ད་ལྟ་ཁོས་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་ཀྱི་ད་ང་ཚོ་དཔོན་རིགས་དེ་ཚོ་ཡིན་ནའང་རེད། ཡང་མིན་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་ད་ང་ཚོ་ཐབས་ཇུས་འདིང་མཁན་དེ་ཚོ་རེད་བ། འོ་ཁྱེད་ཚོ་ངོས་ནས་ཡིན་གཅིག་མཁན་གཅིག་ད་ངས་ག་རེ་བཤད་རྒྱུ་དེ་ལ་རྦད་དེ་གསལ་བོ་ཞིག་ཉན་ཟེར་བ། ཨ་ནི་དེ་ཡང་ཁྱེད་ཚོ་ངོས་ནས་ནམ་རྒྱུན་དུ་བསམ་བློ་ག་རེ་བཏང་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་རིགས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་པ་ཕྱིན་མ་གཏོགས། གང་ལྟར་མཐའ་མ་དེ་ལ་བེད་སྤྱོད་བྱེད་ཀྱི་མ་རེད་དོ། དེ་འདྲའི་གང་ལྟར་ཁྱེད་ཚོ་གིས་ད་བསམ་བློ་ཞིག་བཏང་གི་ཡོད་ཟེར་བ། ད་ཡིན་ན་དེ་དངོས་གནས་ཚུལ་ལྟ་བ་ཡིན་ནི་མ་རེད། རྡོག་རྡོག་བཤད་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་དུས་ཚོད་ཅིག་བཤད་ན་བརྒྱ་ཆ་100་གང་ལྟར་བེད་སྤྱོད་བྱེད་ཀྱི་རེད་ལབ་བ། ཨ་ནི་དེ་བེད་སྤྱོད་བྱས་དེ་ལ་གང་ལྟར་ཐེ་ཚོམ་བཟོ་ར་གལ་ཡ་མ་རེད། གང་ལྟར་དེ་འདྲའི་གི་ཁོ་རང་གི་སྡིགས་ར་ཤུགས་ཆེ་བོ་ཞིག་ད་ལྟ་མདང་དགོང་དུ་བ་ཅིག་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ཡང་མ་ག་ད་ཡང་ད་ལྟ་མདང་དགོང་དུ་ཡང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་སྲིད་བློན་སྲིད་འཛིན་ཟུར་པ་དེ་འདྲ་ཁོ་ཡང་དེ་འདྲའི་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་ཅིག་ཆགས་བསྡད་འདུག་བ། དེ་ཕྱིར་ད་དེ་ནས་ང་ཚོ་མཐའ་མ་དེ་ལ་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ལ་ང་ཚོ་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་ནང་ལོགས་ཡང་དེ་རིང་ང་ཚོ་ག་རེ་ཟེར་ན་དེ་ད་ཕྱིའི་རྒྱལ་ཁབ་ནས་ཡོང་རྒྱུ་གི་དེ་རིང་ད་ང་ཚོ་དང་བླངས་ཀྱི་ཐོག་ནས་ག་ད་ཡུཀ་རེན་གྱི་ཆེད་དུ་འཛིང་མཁན་གྱི་དེ་རིང་ཡང་ཚོགས་པ་འདྲ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ནང་འདུག་ཨ། ད་དེ་ཡང་དེའི་ཚོགས་པ་དེ་ག་ནས་སླེབས་རྒྱུ་ལབ་ན་ད་ལྟ་ང་ཚོ་ཇོར་ཇི་རེ་ལབ་མཁན་དེའི་རྒྱལ་ཁབ་ཏུ་སླེབས་རྒྱུ་རེད་ཤག་ཨ། ད་དེ་ཡང་ཕལ་ཆེར་ཁོ་རང་ཚོ་ཚོགས་པ་དེ་མིང་ལ་ད་ལྟ་ཇོར་ཇི་རེ་ད་ལྟ་ལི་ཇན་ལབ་མཁན་དེ་འདྲ་གི་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨ། འདིའི་ཚོགས་པ་དེ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནང་ལོགས་ད་ཁོ་ཚོ་ལ་སྦྱོང་བརྡར་སྤྲད་དང་སྤྲད་བཞིན་པའི་སྒང་ད་རྡོག་རྡོག་བཤད་ན་སྦྱོང་བརྡར་སྤྲད་རྗེས་ཨ་ནི་ད་ཡོང་བཞིན་པའི་ད་གང་ལྟར་ད་དམག་ས་གཞན་ན་ཚོ་ནས་ཁོ་ཚོ་བཏང་ཆོག་ཆོག་ཡིན་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ད་ལྟ་ཚོགས་པ་ནང་ལ་ཡོད་རྒྱུ་གི་མི་ཚོ་མང་ཆེ་བ་ཞིག་གང་ལྟར་ད་ག་རེ་ལོ་རྒྱུས་ཀྱི་ཐོག་ནས་ད་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་དཀའ་ངལ་ཡོད་རྒྱུ་ཆགས་བསྡད། ད་རྡོག་རྡོག་ག་རེ་ལབ་ཟེར་ན་སྔོན་མ་ད་ལྟ་2008་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཇོར་ཇི་རེ་ལ་དམག་བརྒྱབ་རེད་བ། རེད་བ། འོ་དེ་རྒྱབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བར་ལ་གང་ལྟར་འདི་དཀའ་ངལ་གཅིག་པ་གཅིག་རྐྱང་ཡོད་རེད་བ། ཨ་ནི་སྔོན་མ་གང་ལྟར་ཇོར་ཇི་ཡའི་ནང་ལ་ད་གང་ལྟར་ཁོང་ཚོ་འདྲ་མ་འདྲ་བྱས་དེ་འདྲ་གི་ད་སེམས་ནད་བྱས་རེད་བ། འོ་དེ་སེམས་ཀྱི་ཨ་ནི་ད་ལྟའི་ཆ་ལ་ད་ཁོང་ཚོ་ཡུཀ་རེན་གྱི་ཆེད་དུ་འཛིང་ག་སླེབས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་ནང་ལ་ཡོད་རྒྱུ་གང་ལྟར་དམག་མི་ག་ལ་གང་འཚམ་ཅིག་དམག་རྒྱག་ག་ག་ལ་ཞེ་པོ་ཉམས་མྱོང་ཡོད་རྒྱུ་དེ་ཡིན་ལ། ད་དཔེར་ན་ཁོ་ཚོ་སྔོན་མ་ག་པར་རྒྱག་ག་འགྲོ་སོང་ན་ཨི་རག་ནང་ལ་ཁོ་ཚོ་དམག་རྒྱབ་ཡིན་ལ། ཨ་ནི་ཨབ་གྷ་ནི་སི་ཐན་ནང་ཁོ་ཚོ་དམག་རྒྱབ་ཡིན་ལ། རེད་བ། ཨ་ནི་དེ་ཙམ་མ་ཟད་ད་ཁོ་ཚོ་གི་ཚོགས་པ་དེ་ནང་ལ་ཨ་ནི་འཇར་པན་གྱི་མི་དེ་ལ་ཡར་ད་རེད་བ། ཨ་ནི་དམིགས་བསལ་དཔེར་ན་འཇར་པན་གྱི་མི་གཅིག་དེ་ད་འཇར་པན་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ད་གེང་སི་ཊར་ལབ་རེད། དེ་རིང་ང་ཚོ་ད་དེ་ཚོགས་པ་གཞན་ན་ཚོ་དེ་ད་ཡ་གུ་ཟ་ལབ་མཁན་དེ་རིང་ཚོགས་པ་ཞིག་འདུག་བ། འོ་དེ་འདྲ་གི་མི་ཚོགས་མི་ཞིག་ཡང་དེ་ནང་ལ་གང་ལྟར་ཡུཀ་རེན་གྱི་ཆེད་དུ་འཛིང་ག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཆ་ལ་གང་ལྟར་ད་ཕར་ཡུཀ་རེན་གྱི་ནང་ལ་གང་ལོ་ང་ཚོ་ག་ལོ་དེ་འདྲ་གི་ད་ ཇོར་ཇི་རེ་གིས་ནས་ཡང་དེ་འདྲ་གི་འཛིང་མཁན་ད་ག་འདྲ་ཡུཀ་རེན་གྱི་ཆེད་དུ་ཤུགས་ཆེ་བོ་འཛིང་མཁན་དེ་འདྲ་གི་ད་ཚོགས་པ་འདྲ་བོ་ཅིག་ཕེ་ནང་ག་འདྲ་ལས་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་པ་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དེ་ད་སྤྱི་ཟླ་4་པ་ཡི་ཚེས་དེ་ད་25་དེ་ཚོ་ནང་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ཡང་དེ་རིགས་ཀྱི་ཐག་གཅོད་གལ་ཆེ་བོ་ཞིག་བྱས་རེད་བ། ད་དེ་ཡང་ཐག་གཅོད་ལོ་ཡང་དེ་རིགས་ཀྱི་གསལ་བསྒྲགས་གལ་ཆེ་བོ་ཞིག་ད་དེ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་2024་གི་དེ་ར་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་བྷའི་ཌེན་ལངས་ཀྱིན་ལབ་རེད། ད་དེ་གི་ཤུགས་ལ་གང་ལྟར་བྷའི་ཌེན་དང་སྒོ་ནས་ཨ་ནི་ཨ་རི་གི་སྲིད་འཛིན་གང་ལྟར་བྱེད་ཀྱིན་ལབ་རེད། རེད་བ། ད་སྤྱིར་བཏང་ད་ལས་བྷའི་ཌེན་སྲིད་འཛིན་གྱི་ད་དུས་ཡུན་དང་པོ་བྱས་ལ་དེ་ཨ་ནི་དུས་ཡུན་གཉིས་པ་དེ་ནང་ལ་གང་ལྟར་བྷའི་ཌེན་བྱེད་ཀྱིན་ལབ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་བྷའི་ཌེན་ལ་དེ་འདྲ་གི་ད་ང་ཚོ་བྷའི་ཌེན་གྱི་ལོ་དང་བསྟུན་པའི་ཐོག་ནས་གང་ལྟར་སྐྱོན་བརྗོད་ཞེ་པོ་སླེབས་ཀྱི་ཡོད། ད་བྷའི་ཌེན་རྦད་དེ་ད་ལོ་རྒས་དྲགས་ཤག་རེད་བ། ལོ་རྒས་པར་བརྟེན་བྱས་ཨ་ནི་སྐད་ཆ་ཚོ་ཡང་ཐེབས་ཐེབས་བཤད་འདྲ་བོ་ཡིན་ན་རེད། ཡང་མ་སྡིངས་ཆ་སྒང་ལ་ད་རིགས་འགྲོ་ཡ་ར་གང་ལྟར་དེ་འདྲ་མང་པོ་བྱུང་སོང་ཙང་ཨ་ནི་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་དེ་འདྲ་གི་བསམ་ཚུལ་བཟོ་འདྲ་དང་དེ་འདྲ་གི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་མང་པོ་ཞེ་པོ་སླེབས་ཡ་རེད་དེ། ཡིན་ན་ད་ལྟའི་ཆར་གང་ལྟར་བྷའི་ཌེན་ཁྱེད་ནས་ད་དེ་ཁྱབ་བསྒྲགས་བྱེད་ས་རུ་གང་ལྟར་ལངས་ཀྱིན་ལབ་རེད་བ། ཨ་ནི་དེ་ལངས་ང་ཙམ་མ་ཟད་ད་གང་ལྟར་2024་ནང་ལ་ད་ད་ལྟ་ང་ཚོ་ད་ག་རེ་ཟེར་ད་དེ་སྤྱི་མཐུན་ཚོགས་པ་གི་ད་དེ་རེད་དེ་ད་འོས་མི་གལ་ཆེ་བ་དེ་ད་ཨ་རི་ད་སྲིད་འཛིན་ཟུར་པ་ཁྲོམ་སླེབས་ཐོག་ཁ་རུ་བ། ཨ་ནི་ད་གང་ལྟར་ཁྲོམ་མཉམ་དུ་སྒོ་ནས་ད་ཡང་དེ་འདྲ་གི་ད་ང་ཚོ་ཨ་ལེ་ག་ལ་ང་ཚོ་དེ་འདྲ་གི་ད་འོས་ཤོག་གི་འགྲན་བསྡུར་ཞིག་བཏང་གི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་བྷའི་ཌེན་དེ་ལངས་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཅིག་བཟོ་ས་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་བྷའི་ཌེན་ལ་ཡང་གང་ལྟར་དེ་རིགས་སྐྱོན་བརྗོད་ཞིག་ད་མང་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་བྷའི་ཌེན་གྱིས་ནས་ཁ་སང་ཉི་མ་དེ་འདྲ་གི་ཡིག་ཆ་མང་པོ་ཞེ་པོ་ཞིག་གང་ལྟར་ད་ཏིག་གསང་བའི་ཐོག་ནས་སྦས་ཡོད་པའི་དེ་འདྲ་གི་ད་གནས་ཚུལ་བཟོ་འདྲ་ཡིན་ན་རེད། ཡང་མ་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་འདི་ད་པད་ཤག་དེ་ཚོ་ལྐོག་ཟ་རེད་གསུངས། ཨ་ནི་དམིགས་སུ་བཀར་བྱས་ད་ལྟ་བྷའི་ཌེན་ཁོ་རང་གི་བུ་ད་ལྟ་བུ་ད་ལྟ་ཧན་ཊར་བྷའི་ཌེན་ལབ་མཁན་དེ་ཚོ་དང་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་དེ་འདྲའི་གང་ལྟར་སྐྱོན་བརྗོད་ཞེ་པོ་ཞིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་བྷའི་ཌེན་ལོ་རྒས་དྲགས་ཤག་ལ་དེ་འདྲའི་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་དེ། ཡིན་ན་གང་ལྟར་བྷའི་ཌེན་དེ་ལངས་ཡིན་པ་དེ་ད་ཁོའི་ཐག་གཅོད་ཅིག་བྱས་ཤག་ཟེར་བ། ད་ཡིན་ན་ཐོབ་ཀྱི་ཡོད་ན་མེད་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དམིགས་བསལ་ད་ད་ལྟ་ག་རེ་ཟེར་སྤྱིར་བཏང་ད་ལྟ་ད་ལྟའི་ཆར་ད་བྷའི་ཌེན་ལ་སྐྱོན་བརྗོད་བཟོ་འདྲ་དང་གང་ལྟར་དེ་འདྲ་གི་ད་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་དེ། ཡིན་ན་གང་ལྟར་བྷའི་ཌེན་གྱིས་ནས་ག་ལ་གང་འཚམ་ད་བྱས། དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་བྷའི་ཌེན་གྱིས་ངོས་ནས་ག་ལ་གང་འཚམ་ཤུགས་ཆེ་བོ་བྱས་རེད་བ། དཔེར་ན་དང་པོ་དེ་ལ་ད་ལྟ་ང་ཚོ་ནེ་ཊོ་དང་ཡུ་རོབ་དེ་ག་འདྲས་ཀྱི་གང་ལྟར་དཔུང་སྒྲིག་བྱས་ཡུ་ཕ་ར་ཤི་ཡ་ལ་གང་ལྟར་ངོ་རྒོལ་བྱེད་ཐུབ་ཚོ་ད་དེ་གང་ལྟར་བྷའི་ཌེན་གྱིས་ད་འགོ་ཁྲིད་ཁྲིད་ནས་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་མ་ཤོར་སྔོན་ལ་ནེ་ཊོ་ལབ་མཁན་དེ་ག་ཚོད་ཀྱི་རྦད་དེ་ཕར་ཚུར་ཁ་པར་ཐེབས་ཚར་དེ་འདྲ་མཐུན་སྒྲིལ་ཞེ་དྲག་ཡོད་མ་རེད་བ། ད་སྤྱིར་བཏང་ནེ་ཊོ་ཚོགས་པ་རེད་དེ་ཡིན་ན་རྦད་དེ་མི་གི་བསམ་པ་དང་དེ་འདྲ་གི་ད་དེ་ཚོགས་པ་ཁེ་དེ་མཐུན་སྒྲིལ་ཞེ་ཡོད་མ་རེད་བ། ཨ་ནི་དེ་མེད་པ་དེ་ཅག་པུ་ཏིན་ཁེ་ནས་ཡུཀ་རེན་དམག་རྒྱབ་རེད་བ། དམག་རྒྱབ་ཅིག་གང་ལྟར་ད་ནེ་ཊོ་ངོས་ནས་ད་ཁོང་ཚོ་རྦད་དེ་མཉམ་རུབ་ཐོག་ནས་དེ་འདྲ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་གི་གདེང་ཚོད་ཅིག་ཁོ་ཚོས་དམག་རྒྱབ་རེད་བ། ད་ཡིན་ན་དེ་འདྲ་རྒྱབ་པ་ནས་གང་ལྟར་ད་ལན་ད་ལྟ་ཨ་རི་གི་གང་ལྟར་ད་སྲིད་ཇུས་ཟིན་ད་ཨ་ནི་དམིགས་སུ་བཀར་བྱས་ད་བྷའི་ཌེན་སྲིད་གཞུང་གི་གང་ལྟར་དེ་འདྲ་གི་སྲིད་ཇུས་ནང་ཐབས་ཇུས་ཟིན་ད་བརྟེན་བྱས་ནེ་ཊོ་དང་གང་ལྟར་ཡུ་རོབ་དེ་གང་ལྟར་ཨ་རི་ག་རེ་བཤད་བཤད་རོགས་ཁྲིད་སོང་བ་ད། ཁྲིད་པ་ཙམ་མ་ཟད་ར་ཤི་ཡ་ད་ལན་ཏག་ཏག་ཟིན་སོང་བ། འོ་དེ་འདྲ་གི་ཡང་གནས་སྟངས་དེར་བརྟེན་བྱས་ཨ་ནི་ཡང་བྷའི་ཌེན་གྱིས་ནས་གཅིག་ཅིག་འཇོན་པའི་བཟོ་འདྲ་དེ་འདྲ་ཅིག་འཇོན་གྱི་ཡོད་བཟོ་འདྲ་དེ་འདྲ་ཡང་གནས་ཚུལ་བཟོ་འདྲ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་དེ་རེད་ད་ལངས་ཡས་ད་ལྟ་སྲིད་འཛིན་ལངས་ཡས་དང་འབྲེལ་བ་ཅིག་གོ་ན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལ་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།